རྒན་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་བསྟན་འཛིན་ཤཱཀྱ་ཡིན། ང་ད་ལྟ་གི་ནང་སྦྱོང་འདི་ཀློག་གི་ཡིན། ང་ཚོའི་བོད་ལ་མཚོ་དང་མཚེའུ་གྲངས་མེད་ཡོད། སྟོད་ན་མ་ཕམ་གཡུ་མཚོ་ཡོད། དབུས་ན་ཡར་འབྲོག་གཡུ་མཚོ་ཡོད། སྨད་ན་ཁྲི་ཤོར་རྒྱལ་མོ་ཡོད། བྱང་ལ་གནམ་མཚོ་ཕྱུག་པོ་ཡོད། རྩ་ཆེའི་ལྷ་མོའི་བླ་མཚོ་སོགས། མཚོ་དང་མཚེའུ་གྲངས་མེད་ཡོད། བྱས་ན་བོད་ཀྱི་མཚོ་ཆེ་ཤོས་ཁྲི་ཤོར་རྒྱལ་མོའམ། མཚོ་སྔོན་པོར་ལྟ་བར་ཁྲིད་སྟངས་དང་། ཡ་ཡ་མགྱོགས་པོ་ཕེབས་ན་མ་གཏོགས་ཐག་རིང་པོ་ཞེ་དྲག་ཡོད། འོ་རེད། བྱི་ལ་དོམ་ལགས། མཚོ་སྔོན་པོ་ནི་ཁྱེད་རང་གི་ཕ་ཡུལ་དང་ཉེ་པོ་ཞེ་དྲག་མ་རེད་པས། བྱས་ཙང་ད་རེས་ལམ་སྟོན་བྱེད་མཁན་དེ་ཁྱེད་རང་ཡིན་ད། ཐུགས་རྗེ་ཆེ།